Hello and བཀྲ་ཤིས་བདེ་ལེགས། Welcome back to my channel ར། ད་ད་རིང་ང་ག་ལ་གི་རེད་ཙ་ག་ཤི་ལེན་ག་འགྲོ་གི་ཡོད། ག་ཤི་གི་ཝིན་ཊར་ཆུ་ཊི་ཆགས་དགོས་རེད། སོ་ནི་ང་ག་ཤི་ལེན་ག་འགྲོ་བསྡད་ཡོད། ཨ་ནི་ང་རེ་ཌི་ཆགས་ས་ཡིན་ར། ཨ་ནི་ང་དེ་བྲེག་ཕ་སི་ཟ་བསྡད་ཡོད། ཨ་ནི་སྒོ་ང་དང་བག་ལེབ་ཆ་ཤ་ར་མཐོང་ཕྱིན་ཨ་ནི་ག་ཤི་ལེན་ག་འགྲོ་ཡིན་པ། ཨ་ནི་ད་རིང་གནམ་གཤིས་པ་ནི་དཔེ་གྲང་མོ་འདུག་ཤག་ར། སྨུག་པ་སྨུག་པ་འདྲ་རེད་ཤག་ཨ་ནི་ད་ང་དང་ངའི་བའི་ཨ་ཏེ་ར། ང་དང་ང་རང་བའི་འགྲོ་གི་ཡོད། ཨ་ནི་ག་ཤི་ལེན་ག་ར། ཨ་ནི་ཁོ་ཆུ་ཚོད་ང་དང་པོ་མེ་སེ་ཇི་ལ་ཆུ་ཚོད་11་ལ་ཤོག་ལ། ད་ཆུ་ཚོད་11་ལ་ཕྱེད་ཀ་དེ་ནས་རི་ཛལ་ཊི་སྤྲད་ཡ་རེད་ལ་རེད་མེད། ནས་ད་ཁོ་ཨ་མ་མགྱོགས་ཕོན་ནས་ཟ་ར་ཁོ་ཤོག་གི། ཨ་མ་མགྱོགས་པོ་ཡོང་རོགས་བྱེད་ལ་ནི། ད་ཉིན་ཅིག་ཁོ་རང་སློབ་གྲྭ་ལ་པྲོ་གྲམ་ཆུང་ཆུང་ཡོད་འདྲ་ཡོད་ས། སློབ་གྲྭ་ལ་པྲོ་གྲམ་ཡོད་ས་ར། འོ་དེ་བཞིན་ད་ཏིས་མགྱོགས་པོ་ཡོང་རོགས་བྱེད་ས་ནི། ང་ཚོ་འོ་དེ་བཞིན་དང་པོ་ད་ང་ལྷོད་ལྷོད་བཞིན་འགྲོ་ག་དྲན་ས་ར། ཏིས་ཚོད་བཅུ་བ་སྟེ་མ། ད་ང་མགྱོགས་པོ་མགྱོགས་པོ་བྲེལ་ལ་བྱེད་ནས་ཨ་ནི་བྲེག་ཕ་སི་འགྲོ་བྱེད། མགྱོགས་པོ་མགྱོགས་པོ་རེ་ཌི་བྱེད་ཡིན་ར། ཁོ་ཕོན་ལེན་ནས་ངས་ཁྱེད་ཚོ་སྟོན་གྱི་བྱེད་འོ་ར། ནོ་བྲེག་ཕ་སི་ཅིག་ཟ་གི་ཡིན་ད། སྒོ་ང་དང་ཞོགས་ཇ། ཞོགས་ཀས་ཀྱི་ཞོགས་ཇ་བག་ལེབ་དང་སྒོ་ང་ར། ཨ་ནི་དེ་ན་ཨ་མ་གི་སི་པན་བརྡུང་བཞག་གི་ཡོད། ཁོ་ར། དེ་མོ་ར་ཞིན་ཙ་ན་ཨ་མ་ཡི་སི་པན་བརྡུང་བཞག་ཡོད་རེད། ཌ་ལེ་དང་ཊོ་མེ་ཊོ་དང་འདི་བླུགས་ནི་གང་ལབ་ཀྱི་རེད། སྒོག་པ་འདི་ཚོ་བླུགས་ནི་མེད། ཞིམ་པོ་ཡོང་གི་རེད། ཨོ་ཁེ། དེ་ནས་ཌའི་རེག་ཌའི་རེག་ག་ཤི་སློབ་གྲྭ་འགྲོ་དགོས་ར། འདི་རྗེས་ནས་མར་སླེབས་ནས་དེ་རུམ་བཏེག་ལ་དེ་ལས་ཀ་འདི་ཚོ་འདུག་ཤག་འདི་ཚོ་བྱས་ཨ་ནི་ཞུ་དོ་ཅོག་པོ་ནང་སླེབས་ཀྱི་ཡིན། ད་རེས་གནམ་གཤིས་དེ་གྲང་མོ་འདུག་དང་པོ་ཆར་པ་བརྒྱབ་ས་ར། དགོང་དག་ད། ཁ་ཚིག་ནས་ནི་ཨོ་སུ་ད་ད་རིང་དཔེ་གྲང་མོ་འདུག་ཆར་པ་བརྒྱབ་ནས་གནམ་གཤིས་མེད། སྟོན་ཉོ་ཆུ་ར་ཆུ་ཚོད། ད་ང་ནང་ནས་ཐོན་ཡིན་ར། ཨ་ནི་ཨ་ཡ་ཨ་ཏེ་ཀ་གོ་ཡོ། ཨ་ཏེ་མི་འདུག་མཐོང་ངེས་མི་འདུག་མེ། ཨ་ཡོ་གནམ་གཤིས་འདི་འདྲ་གྲང་མོ་འདུག་ད། གོ་གོ་ཁྲོམ་ཆ་ཡ་ཁྱོན་ཡིན་མེ། འདི་ག་ལ་ངས་ཨ་ཏེ་འདུག་འདུག་འདུག་ཡིན་པ། ངས་སྟོན་གྱི་བྱུག་ར་ཕྱིན་ཚུལ། ཨ་ཏེ་མོ་ཊ་སྟོན་གྱི་འདུག་ཡ་པ་ད་ད་ནི་འོ། ད་ང་མོ་ཊ་ག་ལ་ཟ་གི་ཡིན་ད། ཨ་ཡོ། ཨོ་ཁེ། ཨ་ན། ད་ང་ཚོ་ཕའི་ནལ་ལི་ཐོན་ཡིན་ད་ཟ་ནང་ནས། ཨ་ནི་ཨ་ཏེ་དེ་མོ་ཊ་བཏང་བསྡད་ཡོད། ཨ་ནི་ཨ་ཏེ་ནི་ཅི། ཨ་ཏེ་ཡོད་ན་དེ་ལས་སླ་པོ་འདུག་ནི་ཅི། ཨ་ཏེ་དང་ཨ་ཕ་ཁོང་ཚོ་ཊརན་ཝ་ཊརན་བྱས་ནས་སྤུ་གུ་ལེན་ག་འགྲོ་ཡ་སྐྱེལ་ག་འགྲོ་ཡ་བྱེད་དེ་གི་རེད་ནི་ཅི། དེ་འདྲ་འདྲ་བོ་རེད། ཨ་ནི་ཡང་ངས་སྟོན་གྱི་བྱུག་ར་ཟེར་ན་དེ་ནི་ག་བ་ག་བ་སླེབས་ཀྱི་འདུག་ག་ནས་ག་ནས་ཆགས་ཀྱི་འདུག་རོ། ཁེ་པ། ང་ཚོ་ག་ཤི་སློབ་གྲྭ་སླེབས་ས་སོང་། ཨ་ནི་དེ་ནས་ཌའི་རེག་ང་ཚོ་ཧོ་སི་ཊེལ་ལ་ག་ཤི་གི་པི་ཇི་ཧོ་སི་ཊེལ་ལ་མ་འགྲོ་ནས་ང་ཚོ་ཡ་ག་ལ་གི་རེད། ག་ཤི་གི་སི་ཀུལ་རང་ལ་འགྲོ་ཡ་ཡིན་ད་ར། རི་ཛལ་ལེན་ག་ར། དེ་ནས་མ་ཧོ་སི་ཊེལ་ལ་ནན་ཁོ་ཅ་ལག་དེ་ཚོ་ག་རེ་ག་འདྲ་འདུག་ག་རེ་ག་འདུག་ལྟ་འོ་ར། འོ་དེ་འདྲ་འགྲོ་རེད། ཨ་ནི་ད་ག་ཤི་ཁོ་རང་ག་བ་ཡོད་ད་ལྟ་ཧ་གོ་མ་སོང་། པི་ཇི་ཁོ་རང་ཧོ་སི་ཊེལ་ལ་ཡོད་ཀྱི་སློབ་གྲྭ་ལ་ཡོད་ཧ་གོ་མ་སོང་། དེ་འདྲ་འགྲོ་རེད། སྟོན་གྱི་བྱེད་ད་ཁོ་ག་བ་ཡིན་འགྲོ་ར། འདི་ག་ཤི་གི་ཧོ་སི་ཊེལ་རེད། ཁོང་ཚོ་བསྡད་ས་འདི་རེད་པི་ཇི་ར། ད་ང་ཚོ་སླེབས་ས་སོང་། ད་ཁོ་ཧོ་སི་ཊེལ་ལ་ཡོད་ཀྱི་ག་བ་ལ་ཡོད་དེ་རེད། ག་ཤི་གི་སློབ་གྲྭར་འགྲོ་དགོས་ས་རེད། མི་འདུག་ཤག་ཕྲུ་གུ་དེ་ཚང་མ་སློབ་གྲྭ་ཡོད་ས་རེད། དེ་ནས་ཡ་ག་ཤི་གི་ད་ལྟ་ཧོ་སི་ཊེལ་སྟོན་ས། དེ་ནས་ཡ་ཡར་འགྲོ་ན་ག་ཤི་གི་སི་ཀུལ་ལ་འགྲོ་གི་རེད། ཨ་ནི་ངས་ཌའི་རེག་སྟོན་དགོས་ར་སློབ་གྲྭ་འགྲོ་རྒྱུ། དེ་ལམ་ཁ་དེ་དེ་ཡག་པོ་བཟོ་ར་ག་འདྲ་ཡག་པོ་ར། སློབ་གྲྭ་ད་དཔེ་ཡག་པོ་རེད། ད་ལམ་ཁ་དེ་དེ་དཀའ་ལས་ཁག་པོ་འདུག་ཤག་ར། ཡིན་གྱི་ཕྲུ་གུ་དེ་ཚོ་ཡར་དེ་ནས་ཡར་འགྲོ་དགོས་ར། ལམ་ཁ་དེ་གཅིག་བཟོས་ན་ག་འདྲ་ཡག་པོ་ར། དེ་འདྲ་རེད། ཨ་ནི་དེ་ནི་མ་སློབ་གྲྭ་ཚུགས་ས་འདུག་ཕྲུ་གུ་དེ་ཚོ་ནི་ཅེ། མོ་ཊ་བཞག་ས་པ་ནི་རག་གི་ཡོད་མེད་པེ་རེན་ཚང་མ་སླེབས་ཀྱི་ར། ཨོ་ཁེ། ད་ང་ནི་ཐོན་ཡིན། དེ་ལ་དེ་ཊ་ར་ཕིག་འདུག་ཤག་ག་ཅི་ལབ་ན་པེ་རེན་མང་པོ་སླེབས་འདུག་ར། ག་རི་མང་པོ་བྱས་ནས་ཊ་ར་ཕིག་འདུག་ཤག་ཨ་ནི་ཨ་ཏེ་མོ་ཊ་བཞག་ནས་སླེབས་ཀྱི་ར། ཨ་ནི་ང་ཐོན་ནས་ད་གོམ་པ་རྒྱག་གི་བྱེད་ཀྱི་ཡིན་ལ། ཨ་ཏེ་ཨའི་ཛ་ད་འོ་ད། ཨ་ནི་བའི་མོ་ཊ་ཁྱེར་ནས་ཕ་པར་ཀིང་ལ་བཞག་གི་ར། त्यसो भए हामी फर्स्ट होला हौ, भित्र गाडी अरू छैन। म त गाडी पुरा आएर होला भने। म त यहाँ घुमाउनु तल जग्गा नभए घुमाउनु आएको छैन, 11 बजी मात्रै आएको। हामी भित्र पस्नु त दिन्छ होला? भित्र पनि पस्नु छैन? ए, ओके। ད་སློབ་གྲྭ་ད་ལྟ་ཚུགས་ཡ་ཚུགས་ཤག་ར། སློབ་གྲྭ་ཕྲུ་གུ་དེ་ཚོ་ར། ཡིན་ནའི་ད་ཆུ་ཚོད་11་ནས་10་པ་ནང་ལོགས་ཕ་མ་དེ་ཚོ་བཅུག་གི་ཡིན་ས་ར། ད་ང་ཚོ་མོ་ཊ་དེ་རང་བཞག་བཞག་ཡོད། ཨ་ནི་འདི་རྒྱབ་ལ་མདུན་ན་མོ་ཊ་མང་པོ་འདུག་ཤག་ད་ལྟ་སློབ་གྲྭ་གེ་ཊི་ཕྱེ་མི་འདུག་ས། ཕྲུ་གུ་དེ་ཚོ་ནང་ལོགས་འཛུལ་བཅུག་པེ་རེན་སི་དེ་ཚོ་ནང་ལོགས་འཛུལ་བཅུག་གི་མི་འདུག་ས། ད་ལྟ་ད་ཆུ་ཚོད་11་ནས་ཡིན་ས་ར། ད་དེ་བསྡད་དགོས་འདུག་ཤག་ད་ཕྲུ་གུ་དེ་ཚོ། དེ་དེ་ངས་བྱེད་དགོས་ར། ད་དེ་རེད་ག་ཤི་གི་སློབ་གྲྭ། ཨོ་ཕྲུ་གུ་དེ་ཚོ་སློབ་གྲྭ་ལ། ཨ་ཡོ་ཕྲུ་གུ་དེ་ཚོ་རང་བསྡད་བསྡད་བསྡད་འདུག་སྙིང་རྗེ། ཁོང་ཚོ་སློབ་གྲྭ་ནང་ལོགས་འཛུལ་བཅུག་མི་འདུག་ད་ལྟ། ཨ་ནི་སྙིང་རྗེ་ཁོང་ཚོ་བསྡད་བསྡད་བསྡད་འདུག་གེ་ཊི་ནང་ལོགས་སྒོ་བརྒྱབ་བཞག་འདུག་ར། སྙིང་རྗེ་ད། ད་ང་ཚོ་ག་ཤི་ག་བ་ཡིན་ན་ནང་ལོགས་ཡོད་ཀྱི་ཕྱི་ལོགས་ཡོད་ག་འདྲ་ཡིན་ཧ་གོ་མི་འདུག་ཕོན་ཅིག་བྱེད་ཤག་ར་སར་ལ། ཨོ་ག་ཤི་གི་སར་ལ་ཕོན་བྱས་ཡིན་པ། ཨ་ནི་ག་ཤི་ད་ལྟ་སློབ་གྲྭ་ནང་ལོགས་ལ་མི་འདུག་ཤག་མ་ཧོ་སི་ཊེལ་རང་འདུག་ཤག་ར། ཨ་ནི་ང་ཚོ་ཡར་སླེབས་ས་ཡིན་ག་ཤི་གི་སི་ཀུལ་གི་གེ་ཊི་རྩ་ལ་ར། ཨ་ནི་ག་ཤི་ལ་སར་གི་སར་ལ་ཕོན་བྱས་འདུག་ག་ལ། ཨ་ནི་ག་ཤི་ད་ལྟ་ཡར་བཏང་གི་ཡོད་ས་ད་ཁོ་ལ་ར། ད་ཁོ་དེ་ནས་སླེབས་ཀྱི་ཡོད་ཀྱི་རེད་སྙིང་རྗེ། དེ་ནས་མ་ད་གིན་ང་ཚོ་ཧོ་སི་ཊེལ་ལ་བབས་ན་ཏག་ཏག་ཡིན་པ། ང་ཚོ་ཤར་རྒྱག་ཡར་སླེབས་ཡིན་པ། ག་ཅི་ལབ་ན་ག་ཤི་ཡི་ཞོགས་ཀས་ཕོན་བྱས་ནས་སི་ཀུལ་ལ་པོ་རོ་གྲམ་ཡོད་མགྱོགས་པོ་ཤོག་ལབ་འདུག་ག་ལ། ང་ཚོ་དྲན་ས་ད་ཁོ་སློབ་གྲྭ་ལ་ཡོད་ན་ཨ་ནི་ཡར་སླེབས་དགོས་ཡོད་ན་དྲན་ས་ར། ཌའི་རེག་ཡར་སླེབས་ཡིན་པ། འོ་དེ་བཞིན་ད་ང་ཚོ་ཁ་ཆ་ས་ན་ད་ག་ཤི་སྙིང་རྗེ་ཧོ་སི་ཊེལ་ལ་འདུག་ཤག་ད་ལྟ་ད་ག་ཤི་སར་གྱིས་ཡར་བཏང་གི་ཡོད་ས། ཨ་ནི་ཁོ་དེ་ནས་སླེབས་ཀྱི་རེད། ང་ཚོ་མོ་ཊ་དེ་བཞག་བཞག་ཡོད། ཨ་ནི་ད་ཏིས་སྒུག་གི་ཡིན་ད་ར། ཨ་ནི་ག་ཤི་སླེབས་ཀྱི་སྟོན་དགོས་ར་ཁྱེད་ཚོ། ཨོ་ག་ཤི་བ་ནི་སླེབས་བསྡད་འདུག་སྙིང་རྗེ་ཚེ་རིང་། སྙིང་རྗེ་ངའི་བུ། ལ་ལ་ལ་ལ། ཀམ་པཱས། ཁོ་རྒྱུག་ཤར་གློད་སྟངས་ད་ཆུང་ཆུང་རང་དེ་འདྲ་རང་རེད། བྲང་ཁོག་དང་མགོ་དེ་མདུན་ན་བཞག་གི་རེད་མེད་རྒྱུག་ཤར་གློད་འདུག་ག་ལ། མར་རི་ཡ་ག་ཡ་འབྱོར་སྙིང་རྗེ། ཁྱོད་ཀྱིས་མགྱོགས་པོ་ཤོག་ལབ་ན་ཨ་མ་ག་འདྲ་མགྱོགས་པོ་སླེབས། སློབ་གྲྭ་ལ་པོ་རོ་གྲམ་ཚུགས་དུ་ཡོད་ན་བསམ་སོང་། ཨ་མ་དེ་ལ་སླེབས་ཡིན་པ། ཨ་ནི་ཁྱོད་རང་གིས་ཡང་ཨུལ་ཊ་ལ་ས་ཞོགས་ཀས་ཕོན་བྱས་ནས་ཨ་མ་མགྱོགས་པོ་ཤོག་སི་ཀུལ་ལ་པོ་རོ་གྲམ་ཡོད་ལབ་ནས། བླེ་ཟར་ག་ཅིག་གྱོན་མེད། ཨ་མེ། ངའི་བླེ་ཟར་དཔེ་མང་ཏའི་ཚ། ཨོ་ཨ་མ་གསར་པ་ཉོ་ལ་ད་ནེག་སི་ཊའིམ། ཁྱོད་རང་མགྱོགས་པོ་ཤོག་ལབ་ནས་སྐྲ་གཏུབ་ཡིན་ཡང་། ང་བུ་སླེབས་ས་སོ་ཨ་མ་འོང་ཆེད་དུ་ཚེ་རིང་། ཏན་ཏན་ད། ཏན་ཏན་ད། ཧ་གི་ཅི་ད་མ་ཧ་གི་ཅི་ད། ཏན་ཏན་ད་ཏན་ཏན། ཏེ་སོ་ཨ་མ་ཊའིམ་ད། 114, 40. ཏན་ད། གར་ཁྱི་དེ་ད་ཁོ་ཡི་ཨ་མ་མ་མ། ཨ་ཡོ་ངའི་བུ། ད་ད། སའི། སའི། ཨ་ལུ་བྷ་ཏ། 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 ཛའི་ལེས། ཨ་ལུ་བྷ་ཏ། ཛའི་ལེ་མ། ཛའི་ཁྱི་མེ་ཨ་མེ་ཁ་ཆེ་ལ་ན་ཨ་མ་རུམ་བཏེག་ལ་མི་ལྟ་ག་འགྲོ་གི་འདུག་ཕྱིན། ཨོ་ཨ་ཞང་ཁོ་ནང་ལོགས། ནང་ལོགས་དེ། पास रहेछ। पास त रे, र्याङ्क खाएको। पास त रे, རེ་ཤོར་རེད་འདུག་གི། ರ್ಯಾಂಕ್ ཧ་མ་སོ་ཧ་གོ་མ་སོ་ས་ཀོ་དེ་ད། ཨ་མ་ང་ཡོད་སེ་ལམ་རེ་བ་ཀི་1400། ངས་སྤྲོ། ཨ་མ་དོ་ཨ་མ་དོ་ཨ་ནི། ག་ཤི་གཅིག་ཟ་གི་ཡིན་ས་ཁོ་ད་ལྟ་དུས་ཚོད་པུ་ར་འདུག་ཤ་ར་ཁོ་ར་གཅིག་ཟ་ཁྲིད་བཞག་གི་ཡིན། ཨ་ལུ་མི་མི་མོ་མོ་ར་བོང་ཚོ། འགྲོ། ཨོ་དེ་བ་ལ་འགྲོ། འགྲོ། ཌའུན་ན་འགྲོ། ད་ཁོ་གཅིག་ཟ་གི་ཡིན་ས་ཁྲིད་བཞག་གི་ཟ་ག་ཁོ་སྙིང་རྗེ་བྷི་ལེ་ཛར་ཆུང་དྲགས་འདུག་བྷི་ལེ་ཛར་ཆུང་དྲགས་འདུག་ཟ་སོ་མེ་གྲང་མོ་གནམ་གཤིས་གྲང་མོ་ལ་བྷི་ལེ་ཛར་ག་ཅིག་གྱོན་མེད་ན་བྷི་ལེ་ཛར་ཆུང་དྲགས་སོང་ཟ་མེ། ནེགསི་ཊའིམ་ཁྱོད་ཨ་མ་བེག་ལ་ཁྱོད་ཕོན། ནེགསི་ཊའིམ་འདི་ག་ལ་གི་རེད་ཁོ་ལ། ཆ་ཇོ་རེད། ཆ་ཇོ་ཨ་མ་ཆ་ཆེ་ནི་ཁྱེད་ལ་ཡིན་པ། འགྲོ། ཁོ་ངའི་སློབ་གྲྭ་ལ་ཕོན་བཏང་གི་མེད་ཡ་ར། ནང་ལ་བཞག་བཞག་ཆུ་ཊི་ལི་ལ་ཕོན་བཏང་གི་རེད་ཡང་བཞག་ད་ངས་ང་ལ་ཕོན་བྱས་ནས་ཨ་མ་ངའི་ཕོན་པ་ནི་ཁྱེར་ནས་ཡོང་རོགས་བྱེད་ལོ་ལ་ས་ར། ད་ཁོ་ལ་དེ་ལ་གཅིག་ཟ་ཡ་ཁྲིད་བཞག་གིན་ག་རེ་ཟ་ཡ་ཡིན་ན། ད་འོ་འདི་སྒང་ལ་གཅིག་ཟ་གི་ཡིན་ཟ་མེད། གཅིག་ཁྲིད་བཞག་གི་ཟ་ག་ད་ལྟ་དུས་ཚོད་ཏོག་ཙམ་འདུག་ཤག་ར། ང་ཚོ་སློབ་གྲྭ་དང་སྤུ་གུ་དང་ཚང་མ་ཕྱི་ལོགས་བསྡད་དེ་སྒེར་ཆེ་མི་འདུག་ར། ང་ཚོ་ག་རི་མར་བཞག་བཞག་དང་། ཀན་ཊིན་རེད་འདུག་དེ། སློབ་གྲྭ་གི་ཀན་ཊིན་འདྲ་བོ་རེད་འདུག་ད་དེ་ལ་ག་རེ་གོ་གོ་རག་གི་འདུག་ཟ་ཡ་མེད། རྩེད་མོ་རྩེ་ཡ་སྤུ་གུ་བ་ཞིག་ཕྱུག་པོ་འདྲ་འདུག་ཤག་རྩེད་མོ་ཟ་ཡ་དེ་ཚོ་མེད། གོ་འགྲོ་གི་མེད། ལོ། ཨ་ཞང་པ་ནི་སྐད་དང་ཤོད་ལོ་ད་ནི་ཟ་ག་ལོ། ཛ་ཡ་ཨ་ལུ་ག་ཤི་ཛ་ཡ་ཟ། ག་ཤི་ཨ་ལུ་མི་མི་ཟ་ཟ་ར། ཨ་ནི་ང་ཡང་ད་ཨ་ལུ་མི་མི་ཅིག་ཟ་ག་བསམ་ཟ་ར། ག་ཤི་ཁོ་ར་རོགས་པ་རྣམས་དུ་འགྲོ་སོང་། རྩེད་མོ་རྩེ་ག་ད་ལྟ་དུས་ཚོད་འདུག་ཤག་ད་མོ་ཊ་ལ་ཏོག་ཙམ་བསྡད་ཀྱི་བྱེད་ཀྱི་ཡིན། ཨ་ཡོ་ཧོ། ཨ་ཡ། འདི་ཨ་ལུ་མི་མི་ཅིག་ཟ་གི་ཡིན་ད། ཨོ་ཁེ། ད་ཨ་ལུ་མི་མི་ཅིག་ཟ་བ་ར། ཁོང་ཚོ་སློབ་གྲྭ་དེ་འདི་སྒང་དེ་ལ་ཨ་ལུ་མི་མི་ཞིམ་པོ་རག་གི་རེད། ད་དེ་འདྲ་རེད། སྤུ་གུ་ལ་ཨ་ལུ་མི་མི་ཧྥེ་ཧྥེ་ནི་ཨ་ལུ་མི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 ་མ་རེད། ཨ་ལུ་ཝའི་ཝའི་ཅིག་ཟ་བ་ར་ག་འདྲ་དེ། ཞིམ་པོ་འདུག་ཤག་ཧ་ཡང་ད་ས་མི་འཕྲོད་སོང་། ག་ཤི་ཁོ་ར་རོགས་པ་རྣམས་རྩེད་མོ་རྩེ་ག་འགྲོ་གི་ཡིན་ས། ཨ་མ་རྣམས་འདིར་མ་ཡོང་ས། ཟླ་གསུམ། སྒོག་པ། ཞིམ་པོ་འདུག་ད་ངས་ཁྱོད་ཚོ་སྟོན་དགོས་ར། སྟོན་སོང་བཞག་གི་ཡིན་ན། ཡེ་ཆེ་སོ་ལ། ཨ་མ་ལ་ཡ། ཨ་མ་ཡི་དུ་མ་ལ་ང་མ་ལ། ག་ཤི་སློབ་གྲྭ་སྒེར་ཆེ་སོ་ར། ད་ང་ཚོ་ནང་ལོགས་འགྲོ་གི་ཡོད་ད། ག་ཤི་ད་ང་ཚོ་ནི། ག་ཤི་ང་ལ་རྔན་པ་ཞིག་སྤྲད་སོ། ཁོ་རང་པ་ནི་དེ་སྟོན་དུ་ལག་པ་ལ་ག་ཉོས། ཨེ་མེ་མོ། Student mapai. ए, लै, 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 लस, लस। ओके, ल, कसैको? आमा, ल। By. Phone, no, no, no. No phone. ལག་མ་རེད། འོ་ནང་པྲོ་གྲམ་དང་པྲོ་གྲམ་ཅིག་ལ་ཨ་མ་སྤྲད་འོ་ཆོད་ལ། ཆག་གིར་ད་ལོ། ལག་གིར་ད། ཨོ་ཁེ། བའི། ག་ཤི་ཁོང་ཚོ་འགྲོ་སོང་ནང་ལོ། ཀ་མ་ག་ཤི། ཕོན་ལག་གིར་ད་ལོ་ཨ་མེ། ད་འགའ་ཤས་ཁོང་ཚོ་ནང་ལོགས་འགྲོ་སོང་། ང་ཚོ་པེ་རེན་ཊི་ཚོ་བསྡད་དང་བསྡད་བསྡད་ཡོད། ད་ད་ལྟ་དེ་བཞིན་ནང་ལོགས་འཛུལ་བཅུག་གི་རེད་ས། ད་འདི་ཤུ་པ་ཏེས་གོ་གི་ཤུ་གི་ཆོག་ཕའི་ནལ་ལི་ད་སློབ་གྲྭ་གི་གེ་ཊི་ཕྱེ་སོང་ར། ད་ང་ཚོ་ནང་ལོགས་འགྲོ་བསྡད་ཡོད། པེ་རེན་ཊི་ཚོ་ད་མོ་ཊ་གི་ནང་ལོགས་སླེབས་བཅུག་གི་ཡོད་ས་རེད། ཨ་ནི་ཨ་ཏི་མོ་ཊ་ཁྱེར་ནས་སླེབས་ཀྱི་རེད་ར། པེ་རེན་ཊི་ཚོ་ནང་ལོགས་སླེབས་བསྡད་འདུག་ཨ་ནི་ང་ནང་ལོགས་འགྲོ་བསྡད་ཡོད། ད་ག་འདྲ་འགྲོ་ཡིན་ན་ར། ཆུ་གནམ་གཤིས་ཨོ་སྟུ་ད་གྲང་མོ་ར། ངས་སློབ་གྲྭ་སྟོན་གོ་ར་ཟ་ཡ་ག་ཤི་ཁོང་ཚོ། ད་ཕ་མ་འཛིན་ཚང་མ་ནང་ལོགས་སླེབས་བསྡད་འདུག་གང་ལྟར་རང་སློབ་གྲྭ་གེ་ཊི་ཕྱེ་ས་ར། ད་ཨ་ཏི་ཁོང་ཚོ་མོ་ཊ་ཡང་དེ་ནི་མར་ཁྱེར་འགྲོ་གི་རེད། ཁོང་ཚོ་གྷ་རའུན་ཌི་ལ་མོ་ཊ་བཞག་གོ་ར། དེ་ནི་མར་མོ་ཊ་ཁྱེར་འགྲོ་གི་རེད། ཨ་ནི་ང་དེ་ནི་ཡར་འགྲོ་གི་ཡོད་ཕྲུ་གུ་གི་སློབ་གྲྭ་ལ། དེ་འདྲ་འགྲོ་གི་རེད། ངས་སྟོན་གི་བྱེད་འོ་ད། འགའ་ཤས་ཁོང་ཚོ་ཁ་ཅིག་གི་འདུག་ཤག་ར། དེ་འགའ་ཤས་ཁོང་ཚོ་གྷ་རའུན་ཌི་རེད། ཕུཊ་བོལ་ས། ད་ཡར་འགྲོ་གི་རེད། ཁོང་ཚོ་ད་རིང་འགའ་ཤས་སློབ་གྲྭ་དེ་འདྲ་རེད་ད། འགའ་ཤས་སློབ་གྲྭ་རེད། འགའ་ཤས་སློབ་གྲྭ། ད་ང་ཚོ་དེ་ནས་འགྲོ་གི་རེད། འདི་ནང་ལོགས་ལ། དེ་ནང་ལོགས་ཧོལ་ནང་ལོགས་ལ་ཁོང་ཚོ་ག་ཅིག་པྲོ་གྲམ་འདུག་ཤག་ད་རིང་། ད་ད་རིང་རི་ཛལ་ཊི་ལེན་པྲོ་གྲམ་ག་རེ་འདི་ལབ་ན། ད་ཝིན་ཊར་ཆུ་ཊི་ཆགས་ཀྱི་ར། ཁྲིས་མཱས་ཀྱི་པྲོ་གྲམ་འདྲ་བོ། ད་སློབ་གྲྭ་ཆུ་ཊི་ཆགས་དེ་འདྲ་འདྲ་བོ་རེད་ཤག་ར། ཨ་ནི་ང་ད་དེ་ནས་ཡར་འགྲོ་གི་ཡོད། ད་ག་འདྲ་འདྲ་བོ་རེད་ད་བ་ར། འདྲ་བོ་རེད་ཤག་ད་ག་ཞིག་གི་སློབ་གྲྭ་གི་ཧོལ་ལ་པྲོ་གྲམ་འདྲ་བོ་འདུག་ཤག་ར། ད་ང་ཚོ་འགྲོ་བསྡད་ཡོད། གནམ་གཤིས་གྲང་མོ་འདུག་ཨ་ར། དེ་འདྲ་འདྲ་བོ་རེད་སློབ་གྲྭ། སྤུ་གུ་དང་ཞིག་ཏུ། ད་ང་ཚོ་ཕ་མ་དེ་ཚོ། Thank you, Asa. Christmas is all about the birth of our King, Jesus Christ, where every human being rejoices. ཡོད་རེད། འགའ་ཤས་དེ་བསྡད་དེ་འདུག་དང་པོ་ར། ང་ཚོ་ཕ་མ་དེ་ཚོ་མར་འགྲོ། སྤུ་གུ་དེ་ཚོ་ག་ཅི། ཁོང་ཚོ་དེ་ཁྲིས་མཱས་ཀྱི་པྲོ་གྲམ་རེད་འདུག་ཨ། ད་ལྟ་ནི་རང་བྱས་ཤག་ང་ཚོ་ཡང་ཝིན་ཊར་ཆུ་ཊི་ཚང་མ་ཡོང་མ་ར་འོ་ཅི། Jesus Christ. སྙིང་རྗེ་ལ། An angel of the Lord, Gabriel, a very important angel, appeared to Mary. Who are you? I am Gabriel. Don't be afraid, Mary. You have found favor with God. He loves you very much. God has sent me here to tell you that soon you And when they reached Bethlehem, guess what happened? And oh, it was a wonderful night. Big star shining in the sky. There was no crib, so they laid baby Jesus in a manger. It was full of fresh hay and made it a little Bethlehem is just a sleepy town, but it's the place salvation's coming down. In a little stable, simple as can be, Mary sings a welcome song to the King of Kings. What a wonderful night. Abhiyan Chetri and Jamling Thendup. Conduct Karma Menda Riwa Bhutia and Prakriti Shivakoti. Karma Gashi and Prakriti Shivakoti. Conduct Methok Bumkhel Bhutia and Araksha Bhattarai. Methok Bumkhel Bhutia and Araksha Bhattarai. Araksha. ད་ཁོ་ཚོ་གི་winter vacation start བྱས་རེད། རང་ད་རིང་གི་པོ་རོ་གྲམ་New Year དང་Christmas དང་འདི་ཚོ་གི་པོ་རོ་གྲམ་ད་རིང་འདུག་ཡིན་ས། Winter vacation བྱས་ན་ཁོ་ཚོ་ལོ་དྲུག་ར། ད་རིང་རང་ཁོ་ཚོ་གི་པོ་རོ་གྲམ་ཡིན་ཅི་ས་ར་New Year དང་Christmas གི་ར། ཨ་ནི་Santa Claus ལེན་ཁོ་ཚོ་ར་བྱི་རིལ་སྤྲད་ནི་མེད། ཨ་མ་བྱི་རིལ་ཕར་གཡུག་ཚུར་གཡུག་བྱེད་ནི་མེད། ཕྲུ་གུ་དེ་ཚོ་པུ་ར་ཨིན་ཇོའི་བྱེད་ནི། འགའ་ཤས་ཐོག་དེ་ཕར་སྒྲུབ་སྡེ་ལག་པ་འཁྱེར་མཆོང་བསྡད་ད་ཁོ། ཨ་ཡོ་ཁོ་ལ་བྱི་རིལ་རག་ཡ་མི་འདུག་གི། གཅིག་འགྲམ་ལ་རང་མཆོང་བསྡད་ནི་མཆོང་བསྡད་ནི་མེད། བྱི་རིལ་རྐང་གཅིག་པོ་ན། ཨ་འགའ་ཤས་རེད་ས། ཨ་ཡོ་ཁོ་ཚོ་ཁོ་ཕར་རེད་མི་འདུག་བྱི་རིལ་གཅིག་པོ་རག་ཡ་མི་འདུག་གི། ཨ་ཡོ་ད་ལོ་རྒྱུག་བསྡད་འདུག་གི། འགའ་ཤས་ལེན་ད་བྱི་རིལ། ཅུ་ཅུ། ད་ཅུང་ཤ་ལེ་ས་ལ་ཛ་ས་ལ་ས་ལ་འགའ་ཤས། ས། ཨ་ཡོ་འགའ་ཤས་ག། ཨ་ཡོ་ཕྲུ་གུ་དེ་ཚོ་ཨིན་ཇོའི་བྱེད་ཀྱི་གཏོང་ར་སྐྱིད་པོ་རོ་ཆགས་སོང་མེད། སོ་སོ་ཡི་སྐྱིད་པོ་རོ་ཆགས་སོང་མེད། ད་ལྟོ་ག་ལ་མེད། ཁོ་རང་ཚོ་དེ་ག་ལ་སྐྱིད་པོ་རྒྱབ་བྱེད་ར་སྐྱིད་པོ་རོ་ཆགས་སོང་མེད། ཨ་ནི་ཕྲུ་གུ་ཚང་མ་ཡི་དཔེ་ཡག་པོ་ཨིན་ཇོའི་བྱས་སོང་། ང་ཚོ་པེ་རེན་སི་དེ་ཚོ་ཡི་པེ་རེན་སི་དེ་ཚོ་ལྟ་ཡ་སྐྱིད་པོ་ཆགས་སོང་། ཕྲུ་གུ་དེ་ཚོ་དགའ་སྐྱིད་མཐོང་ར། ཨ་ནི་ལཱ་སི་ཊི་ཌེ་དཔེ་ཡག་པོ་ཆགས་སོང་། ད་ཧེ་ན་མེད་ན་ཚང་མ་ར། དེ་འདྲ་རེད། ཨ་ནི་ད་ཕྲུ་གུ་དེ་མཆོང་ནི་བྱི་རིལ་བྱི་རིལ་ག་ཚོད་རོ་ཞིག་ཡོད་དུ་ཚང་མ་མཆོང་བསྡད་ནི་མེད། བྱི་རིལ་ནི་གཙང་ག་ཨ་ཡ་ཨ་མ་འགའ་ཞིག་ལ་ག་ཚོད་རོ་ཞིག་ར་ཡིན་ན་བྱི་རིལ་མེད། མཐོང་མཁན་རོ་ཞིག་མི་འདུག་ད་ཁོ་ག་བར་དུ་ཚུད་དེ་ཡིན་མེད། ཨ་ཡོ་འདི་ནི་ཡ་ཡ་འགྲོ་ཡོད་ཅི་རུ་འགའ་ཞིག་ད་ཁོ་འདི་གེ་སར་གི་བྱི་རིལ་ག་ཚོད་རོ་ར་ཡིན་ན་མ་ད་གི་ནི་ཡ་མ་གུ་གེ་ཡོད་དུ་སན་ཊ་ཀློ་སི་ས་ས་ལ་བསྡད་དེ་མེད། དེ་ས་རིང་པོ་འགྲོ་ནི་བྱི་རིལ་འགྲོ་མི་འདུག་ཡོད་ད། རྩ་ཙམ་དེ་ནི་ད་ཁོ་ག་ཚོད་རོ་ཤ་ཡིན་ན་ད་དེ་ཧི་མ་ལ་ཚང་ག་ལ་མཐོང་ཡ་མི་འདུག་ར། ད་ཁོ་ད་ལ་འདི་གི་ཅི་རེད། ཨ་ནི་དེ་འདྲ་རེད། ཀྱི་ནང་ད་ང་ཚོ་ཨ་ནི་ཚར་སོང་། ཕའི་ནལ་པྲོ་གྲམ་དེ་ཚོ་ཚར་སོང་ར། ཨ་ནི་ད་ཕྲུ་གུ་ཅིག་རི་ཛལ་ཟེར་ཡ་བྱས་ནས་ཨ་ནི་ཀ་ལཱས་ལ་འགྲོ་གི་འདུག་ཤག་ཀ་ལཱས་ལ་མ་རེད་དེ་གྷ་རའུན་ཌ་ལ་རི་ཛལ་གྱི་རེ་ཌི་བྱེད་ཀྱི་འདུག་ཨ་ནི་ཕྲུ་གུའི་རི་ཛལ་ཟེར་ག་འགྲོ་གི་འདུག་ཤག་དེ་འདྲ་འདུག་རེད། འགའ་ཞིག་རྒྱབ་ནས་སླེབས་ཀྱི་འདུག་ཤག་ངས་སྟོན་གྱི་བྱུང་ར། རི་ཛལ་ཟེར་ས་ནས་ཤར་ཤར་སྟོན་དགོས། ད་ལྟ་རི་ཛལ་གྱི་ཞིམ་སྟོན་ཡ་ན་ས་མར། རི་ཛལ་ཕ་ད་རེད། ཡ་ཡ་ཨ་མ་སྡོད་དང་ང་སླེབས་འོང་། ཅོ་ཅོ་ཅོ་ཀ་ལཱས་ལའིན་བྱེད། ད་འགའ་ཞིག་གི་རི་ཛལ་རག་སོང་། ཨ་ནི་འགའ་ཞིག་ད་པཱས་ཆགས་འདུག་འཛིན་གྲྭ་བཞི་པ་འགྲོ་ཡ་རེད་ར། ཨ་ནི་ད་དེ་ན་ཕྲུ་གུ་ཚང་མ་ཕ་མ་ཚང་མ་རི་ཛལ་དེ་ཕྲུ་གུ་རྣམས་དུ་འགྲོ་ལོ་དེ་རེད། ད་ད་རིང་ད་རང་རེད། ད་ང་འདི་ནས་ཧོ་སི་ཊེལ་འགྲོ་གི་ཡིན་མ། འགའ་ཞིག་གི་འགྲོ་གི། ཇུ་མ་པོ་ཧོ་སི་ཊེལ་རང་གི་ས་སྐོར་ལུང་ག་ལུང་གི་ཡིན། ཅེས་པ་ནི་འོ། ཡ་ཡ་ངས་སྟོན་གྱི་ཆེ་འོ་ལོ། ད་ད་ལྟ་ཞག་ཡིན་ཁུ་ར་ཅིག་བྲེལ་ར་རོ་ཆགས་སོང་ར། ད་ང་ཚོ་མོ་ཊ་དེ་བཞག་ཡོད་རེད་ར། ཨ་ནི་ད་ཕྲུ་གུ་དེ་ཚང་མ་ཚར་སོང་། ངས་རི་ཛལ་ལེན་མཁན་དེ་ཚོ་འགྲོ་གི་འགྲོ་གི་བྱེད་ཀྱི་འདུག་ང་ཚོ་མོ་ཊ་ཕར་བཞག་བསྡད་ཡོད། ཨ་ནི་ད་དེ་ནས་མར་ཧོ་སི་ཊེལ་འགྲོ་གི་ཡིན། འགའ་ཤས་འགའ་ཤས་ཅ་ལག་དེ་ཚོ་ལེན་དགོས་ཡོད། ཨ་ནི་རྩིས་དེ་འདི་རྒྱག་དགོས་ར། ཨོ་ཁེ་སྟོན་གྱི་བྱུང་། ད་འགའ་ཤས་ད་ང་ཚོ་ནི་གོམ་པ་རྒྱག་གི་རྒྱག་གི་འགྲོ་བསྡད་ཡོད། ག་ཅི་ལབ་ན་ཨ་དེ་ད་མ་ཁོ་ཡི་ཧོ་སི་ཊེལ་གྱི་རྩ་ལ་དེ་པར་ཀིང་རག་ས་མ་རེད་མེད་མོ་ཊ་བཞག་ས། ཡང་ཁོ་ཅ་ལག་དེ་སྡུག་རྩུབ་རྒྱག་འདུག་ར། དུས་ཚོད་འགོར་གི་ར། ཨ་མ་ཊ་ར་ཕིག་ཆགས་ཀྱི་རེད། ཨ་ནི་འོ་དེ་བྱས་ནས་ཨ་ནི་ང་ཚོ་གོམ་པ་བྱས་ནས་རང་ཧོ་སི་ཊེལ་དག་འགྲོ་བཞག་གི་ཡིན། ཨ་ནི་དུག་ལོག་པེ་ཀིང་ཚང་མ་ཚར་ནས་ཨ་ནི་དེ་ནས་ཨ་ཏི་ལ་ཕོན་བྱས་ནས་སྐད་བཏང་གི་ཡིན་པ། ཨ་ནི་ཨ་ཏི་གཞི་ནས་མོ་ཊ་དེ་ནས་བཏོན་ནས་ཨ་ནི་ཕར་ལེན་ན་ཨ་ནི་ང་ཚོ་འགྲོ་ན་ཏག་ཏག་རེད་དྲན་གྱི་འདུག་གནས་ལ་མོ་ཊ་འཁྱེར་འགྲོ་ན་ཡང་བ་ལ་མོ་ཊ་བཞག་ས་རག་གི་མ་རེད། འོ་དེ་བྱས་ནས་ཡ་ཡ་ཨ་ནི་ད་ང་ད་རེས་ Promoted to class 4. སྟོན་གྱི་བྱུང་ར་ཤིན་ཏུ། ད་ང་དེ་འགའ་ཞིག་གི་ཧོ་སི་ཊེལ་སླེབས་སོང་། ཨ་ནི་འགའ་ཞིག་གི་རྩིས་དེ་ཚང་མ་རྒྱག་ཚར་སོང་ར། འགའ་ཞིག་ཨ་ནི་རྩིས་དེ་ཚང་མ་ཚར་ཚར་སོང་། འགའ་ཞིག་གི་ཧོ་སི་ཊེལ་དེ་དེ་ཀེན་ཊིན་རེད། ཁོ་རང་ཚོ་གི་དེ་ཚོ་ཚང་མ་ཧོ་སི་ཊེལ་རེད། འགའ་ཞིག་དེ་སྒང་ནས་འགྲོ་གི་ར། ཁོང་ཚོ་ཡ་ཁ་ལག་ཟ་ས་དེ་ཚོ་བྱས་ར། ད་ལྟ་ཊ་ར་ཕིག་ཇམ་དུ་ཤག་ཨ་དེ་ཡར་ལངས་ཡོད་རེད། དེ་ལ་ཁོང་ཚོ་རྩེད་མོ་རྩེ་ས་ཡིན་འདྲ་ཡོད་རེད། དུས་ན་དེ་སྒང་དེ་ལ་ས་ཆ་ཡག་པོ་ཡོད་རེད་རྩེད་མོ་རྩེ་ས། ཨིན་ལ་ཡོད་རེད། སྒང་ཡོད་མ་རེད་ལ། དེ་ལ་རྩེད་མོ་འདྲ་བོ་རྩེ་གི་རེད་ཁོ་རང་ཚོ་ར། འདི་ཡག་པོ་རེད་ཚང་མ་ནི། ཕུཊ་བོལ་ཡང་རྩེ་གི་རེད་འདུག་ཁོ་འདི་རྩེ་རྒྱུ་བས་དེ་ ཨི་གོལ་པོ་སི་ཊ། ཁོང་ཚོའི་གོལ་པོ་སི་ཊ། ཊེ་ཌི་བེར་འདི་ཉོས་ནས་ཁྱེར་འགྲོ་ནི་མེད། ད་ང་འདི་རང་ཅག་ནང་ཁྱེར་འགྲོ་གི་ཡིན་ས། ཨ་མ་ང་ཚོའི་གོལ་པོ་སི་ཊ། ཁོ་དགོང་དག་ཉལ་དུས་ག་ལ་ཅིག་བཞག་གི་ར་གནམ་ ཡ་ཨ་མ་ང་ཚོའི་གོལ་པོ་སི་ཊ། གོལ་པོ་སི་ཊ། འགྲོ་ནང་ལོགས་ལ། འགའ་ཞིག་གི་དུག་ལོག་འདི་ཚང་མ་ཆ་ས་འདུག་ར། ངས་སྟོན་དགོས་ར་བྱེད་ཚུལ། འདི་རེད་འགའ་ཞིག་གི་ཧོ་སི་ཊེལ། ད་མང་ཆེ་དེ་ཉལ་ས་དེ་སྟོང་པ་ཆ་ས་འདུག་རུམ། ཨ་ནི་འགའ་ཞིག་གི་ཅེ་འདི་རེད། ཉལ་ས། འགའ་ཞིག་ཉལ་ས་འདི་རེད་ར། དེ་འདྲ་རོ་རེད། ཁོ་དེ་ག་ལ་ཉལ་གི་རེད། ཨ་ཡེ་ངའི་བུ་ད་སྙིང་རྗེ། ང་ཕ་ནི་ཨ་གོ་མ་སོང་ང་ང་ཁྱི་གང་ཅི་རེད་ར་ས་རེད་ཕུ་ཡི་ང་རེད་ཡ། འགའ་ཞིག་གི་ཉལ་ས། རེད་ངའི་བུ་ཡི་ཉལ་ས། འོ་དེ་འདྲ་འདྲ་བོ་རེད། ད་པུ་ར་ཊ་ར་ཕིག་འདུག་ཤག་ཨ་དེ་སྙིང་རྗེ་སྒང་ལ་རང་མོ་ཊ་ཁར་བསྡད་རྒྱུ་རེད། ང་ཚོ་དེ་ལས་ཀ་ཚར་ཚར་སོང་། ལས་ཀ་ཞེ་དྲག་མི་འདུག་ཨ་ར། ཚང་མ་ཁོ་རེ་རེ་བཞིན་བཞག་བཞག་འདུག་པེ་ཀིང་འདི་ཚང་མ་ཁྱི་ཆུང་ཆུང་བཞིན་བཞག་འདུག་ཨ་ནི་ངས་པེ་ཤ་སྤྲད་ལས་ཀ་བཅུག་པེ་ཤ་འདི་ཚང་མ་སྤྲད་ས་ཡིན། དེ་འདྲ་བོ་རེད་ད། ཨ་ནི་ཨ་དེ་ལས་ན་ང་ཚོ་དེ་ནས་ཐོན་གྱི་ཡིན། ཡང་རུམ་བཏེག་འགྲོ་ཁ་ལག་རོ་ཟ། ཉིན་མོ་ཁ་ལག་ཟ་གི་ཡིན་རུམ་བཏེག་གི་དེ་ན། དེ་ནས་ཤ་ཤ་ཤ་ནང་ཐོན་གྱི་ཡིན། ངའི་བེ་ཊི་རི་པ་ནི་པུ་ར་ལོ་ཆགས་ས་ད་བི་ཌིའོ་བྱེད་ཐུབ་ཀྱི་ཡོད་མེད་ག་ཁོ་ཞིག་ལབ་ཐུབ་ཀྱི་མི་འདུག་ཨོ། དེ་འདྲ་འདྲ་བོ་རེད། ད་ཨ་མ་བུ་སྒུག་བསྡད་ཡོད། ངས་དེ་ ཨ་མ་ཆ་ཆུང་གི་ན། ཁ་ཤས་ཀྱི་སློབ་གྲྭ་དེ་སློབ་གྲྭ་ཨམ་པག་དེ་ཚོ་ག་འདྲ་ཡག་པོ་འདུག་ཨམ་པག་དེ་ཚོ་དཔེ་ཡག་པོ་སླེབས་འདུག་ད། ཨམ་པག་དེ་ཚོ་དཔེ་ཡག་པོ་སླེབས་འདུག་ས་ལ་བ་ནི་ཨམ་པག་ཡོད་མང་པོ་འཛག་ཤག་དེ་ད། ཨམ་པག་མང་དྲགས་འཛག་ཤག་དམར་དམར་པོ་འདྲ་རེད་ཤག་ཨམ་པག་པོ་ནི། ད། ཨམ་པག་དེ་འདྲ་མང་པོ་འཛག་འདུག་ཤིང་ཏོག་དེ་འདྲ་ཆུང་ཆུང་ཡིན་ན་ཨམ་པག་མང་པོ་འདྲ་མེད། དེ་འདྲ་རེད། ད་དེ་འགའ་ཞིག་གི་ཧོ་སི་ཊེལ་རེད། ཁོང་ཚོ་ཧོ་སི་ཊེལ་གྱི་བུ་མོ་དེ་ཚོ། ཁོང་ཚོ་བོའི་ཧོ་སི་ཊེལ་དེ་ལ་གར་ལ་ཧོ་སི་ཊེལ་དེ་པ་ད་འདི་བོའི་ཧོ་སི་ཊེལ་རེད། འགྲམ་འགྲམ་ལ་འགྲོ་བ་ལོག་ག་ཡོད་རེད། དེ་ནས་ཡང་འགྲོ་ན་འགའ་ཞིག་ཁོང་ཚོ་གི་དེ་ན་ཁ་ལག་ཟ་ས་ཐབ་ཚང་རེད། དེ་འདྲ་རེད། མེ་ཏོག་དེ་ཚོ་ག་འདྲ་ཡག་པོ་བཞག་འདུག་ར། ས་ཆ་སྐྱིད་པོ་ཞེ་པོ་རེད། ད་སྐྱིད་མི་ཉག་ཧོང་མེད། དཔེ་སྐྱིད་ཉོ་ཁག་པོ་ཡོད་རེད། ས་ཆ། མ་ག་ཡི་གམ་ཤ་ད། ཏིང་གི་ཅུ་ར་ད། ད་ག་ཤི་ད་ང་ཚོ་ནང་མ་འགྲོ་ནས་ལ་ཁ་ལག་ཟ་ཡི་འདུག་ཨ་ནི་ཁ་ལག་དེ་པ་སི་ཏ་རེད་འདུག་ད་རེས་ཉིན་གུང་ཁ་ལག་དཔེ་ཡག་པོ་འདུག་ཤག་པ་སི་ཏ་ལ་སབ་ཇི་ཝེ་ཇི་ཊེ་བལ་ཚང་མ་བླུགས་འདུག་ཤག་ད་ག་ཤི་དེ་ལན་ཆི། དེ་ད་ད་མ་ཞིམ་པོ། ཇ་བཏུང་ཇ། པ་སི་ཏ་རེད་འདུག་པ་སི་ཏ། ད་ང་ཚོ་ཕའི་ནལ་ལི་ཐོན་ཡིན་ར། དེ་དེ། ང་ཨ་ནི་ཨ་མ་མ་མ་ཊ་ར་ཕིག་དེ་ད་དེ་ད། དེ་ནས་ཕྱིན་ནས་ཨ་ནི་རྒྱབ་ནས་ཕྱིན་ཚང་མ་ཊ་ར་ཕིག་བྱས་ནས་མེད། དེ་ག་ལ་བྲིས་སོང་ར། དེ་དུས་ཚོད་ལ་སྤུ་གུ་ཚང་མ་ཆུ་ཊི་ཆགས་གོ་ར། འོ་དེ་ཕྱིན། ཨོ་ད་ང་ཚོ་སླེབས་རོགས་འདུག་ཤག་གནམ་གཤིས་དེ་འདྲ་གྲང་མོ་འདུག་མོ་ཊ་ནང་ལོགས་འཛུལ་ནས་ར། ཨ་ནི་ད་དེ་འདྲ་རེད། ཨ་ནི་དེ་ནས་ང་ཚོ་རུམ་བཏེག་འགྲོ། རུམ་བཏེག་ལ་བསྡད། ཨ་ནི་ཁ་ལག་འདྲ་བོ་ཟ་བྱས་ཡིན་ར། ཨ་ནི་ངས་ཁྱེད་ཚོ་སྟོན་གྱི་བྱེད་དགོས་ར། ཆུ་རླུང་གི་མེ་གྲང་མོ་གྲང་མོ་ཤ་ནི་མེ། ཨ་ང་ཚོ་འདི་རུམ་བཏེག་འགྲོ་འགྲོ་འདུག་སྟོན་གྱི་བྱེད། ད་དེ་སོ་གནམ་གཤིས་གྲང་མོ་འདུག་ད་ར། ཡིན་ཡ་ད་ཁྱེད་ཚོ་ལ་དྲོན་པོ་གྱོན་འདུག་ཡོད། ལོང་ཀོཊ། ནང་ལོགས་སྤུ་སྤུ་ཡོད། དོག་པོ་དྲོན་པོ་གྱོན་གྱི་ཡིན་ན་ག་ཅུ་གྲང་གི་འདུག་མེ། གདོང་པར་རླུང་ཐེག་གི་འདུག་ར། མོང་ཀི་ཀེབ་གྱོན་གི་འདུག་མོང་ཀི་ཀེབ། མོང་ཀི་ཀེབ་གྱོན་གི་འདུག་མེ། ཨ་དེ་འདྲ་འདྲ་བོ་རེད། ཨ་ཁྱེད་ཚོ་སྟོན་གྱི་བྱུང་ར། ད་དེ་ནས་ཕར་སོ་ར་ང་ཚོ་ཨ་ནི། རུམ་བཏེག་གི་མ་གེཊ་གི་བ་དེ་ལ་ཁ་ལག་ཟ་ས་ཡོད་ར། འོ་དེ་ལ་ཁ་ལག་འགྲོ་ཟ་གི་ཡིན། ཕག་ཤ། ཕག་ཤ་མ་མ། ཨ་ནི་ངས་ཁྱེད་ཚོ་སྟོན་གྱི་བྱུང་ར། ཕག་ཤ་ཁ་ལག་ཟ་གི་ཡིན། ཕག་ཤ་དང་འབྲས་ཨ་ནི་གྲོ་པ་དེ་ཚོ་དཔེ་ཡག་པོ་རག་གི་རེད། འོ་དེ་བ་ལ་རུམ་བཏེག་གི་མ་དེར། ཨོ་སྟོན་གྱི་བྱུང་ལོ། ཨོ་ཆུ། ད་ང་ཚོ་སླེབས་ས་སོ་དེ་རུམ་བཏེག་ཁ་ལག་ཟ་ས་དེ། ཨ་ཆུ། ཆུ་ཆག་གི་མི་འདུག་ཆག་གི་སོ། ཨ་ངས་ད་གིན་ནས་ཆག་གི་འདུག་ལབ་ར། དེ་དུས་ཆག་གི་མི་འདུག་ས། ད་མ་ཐོས་ར་ཆག་གི་འདུག་ལ། ཁ་ཡོད་ས། ད་ཁ་ལག་ཟ་ནས་ནང་འགྲོ་ཤར་གི། ཨོ་ཁེ། ཆུ་ངས་ཁུ། ཁ་ལག་ཟ། ཨོ། ཆུ། དེ་དེ་དེ་ཨེ་ན། དེ་ཤོ་ཁ་ན་དེ། དེ། ཨ་ཧའི། ཕ་གི་དེ་ད་དེ་སུ། འུ་ཅག་ལོ་ཚ་ནི། ཨོ་ཁོང་ཚོ་གཙང་མ་བྱེད་འགྲོ་རེད། ང་ཚ་ལ་ཞལ་ཡིན་པ་ནི་ཡོ། ཨ་ཡོ། ད་ང་ཚོ་ཁ་ལག་ཟ་ས། ད་ང་ཚོ་ཁ་ལག་ཟ་ས་ནས་ཡིན་པ། ཨ་ནི། གནམ་གཤིས་དཔེ་གྲང་མོ་འདུག་ཆུ་ཚ་པོ་བཏུང་འདོད་ཡོད། ད་ནས་མེད། ཨ་འདི་ག་ལ་དེ་ཁ་ས་དེ་ལ་ཕག་ཤ་མོག་མོག་དང་དེ་ཚོ་ཕག་ཤ་མོག་མོག་ཟ་དགོས་འདུག་ཕག་ཤ་རྐང་པ་དང་ཕག་ཤ་དེ་ཚོ་གྲས་རྣམས་དཔེ་ཡག་པོ་རག་གི་རེད། གྲེ་བི་དེ་ཚོ་མེད། ཡིན་ན་ཡང་ད་ང་ཚོ་ད་གིན་ང་ཚོ་འདི་ནས་མར་འགྲོ་དུས་ག་ལ་ཕག་ཤ་ཟ་ག་འགྲོ་དགོས་ལ་ཡིན་པ་དང་ཡང་ང་ཚོ་ཀེན་སལ་བྱས་ནས་ཁ་ཤ་གནམ་གཤིས་ད་རིང་གྲང་མོ་གྲང་མོ་སྨུག་པ་སྨུག་པ་འདུག་ར། ཨོ་དེ་བཞིན་ད་ང་ཚོ་དེ་ཟ་ས་ཐུག་པ་འཐུང་ཡ་བྱེད་ཡིན། ཨ་ནི་ཨ་ཏེ་ག་ཤི་ང་གསུམ་ཆ་ཐུག་པ་འཐུང་ཡ་བྱེད་རེད་ད་ར། ད་དེ་འདྲ་རེད། ཨ་ནི་ངས་སྟོན་གྱི་བྱུང་། དེ་ཨ་ཏེ་གི་ཐུག་པ་སླེབས་སོང་། ཨ་ཏེ་གི་ཕག་ཤ་ཐུག་པ་ང་ཟ་ར། ཨ་ནི་ཁོ་ང་ཚོ་ད་ག་ཤི་ད་ང་ཚོ་ནི་གླང་ཤ་རེད། ཨ་ཏེ་གི་ཕག་ཤ་ཐུག་པ་རེད། ཕག་ཤ་ཐུག་པ་མ་ད་མི་ཡོང་འདིར་ཟ་ཡི། ཅོབ་སི་ཊིག་དེ་མོག་མོག་ཡ་མོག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 ་ཨེག་སི་ཊྲ་གཅིག་ང་ཡིན་པ། ཁོ་ཚོ་མོག་མོག་པ་ནི་ཟ་གི་ཟ་གི་བྱེད་ཡ། ཚ་སི་པན་ཇ་ཡུང་བྱས། ལ་བུ། Thank you. ཨོ་ཁེ། ཨ་ཙེ་ཡོད་ར། Everybody is having thukpa. ཁུ་ཟི་སི་མེ་ཀ་ལེ་ལ། ཡག་པོ་བྱས་སིམ་དང་པོ། ཨོ་དང་པོ་ཡག་པོ་སིམ་ཨ་ནི་ཡག་ཀྱ་འོ། ཨོ་ད་ཡར་ལ་ཁ་བུ་ལུ། ཚ་བོ་ཚ་བོ། ཡ་ཡ་ཡ། ནི་སུབ་འཐུང་ཨ་མེ། ད་འཐུང་བ་རེད་ནི་ལེ། ཨ་ཡོ་ད་འཐུང་བ་རེད། སུབ་འཐུང་ཨ་མེ་སུབ་འཐུང་ཚ་བོ་ཚ་བོ། ད་ང་ཚོ་གླང་ཤ་ ཐུག་པ་སླེབས་སོང་། བིཕ་ཐུག་པ། ཨེ་ད་ཡོད་ར་ན་ནི་ལ། ཨོ་ཁེ། ཚའོ་ཚའོ། ཆོ་ཡུ། ཚ་དེ་སུ་ལ། ཚ་དེ་སུ་གོ་མ་རེད། ཞིམ་པོ་འདུག་ཚ་བོ་ཚ་བོ། ནོ་ནོ། སྐད་རྒྱག་གི་མ་རེད། ཁ་ལག་ཟ་དུས་ཉམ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 ་བྱེད་ཀྱི་མ་རེད། དེ་ཡང་ནི་ང་ཚོ་ཁ་ལག་ཟ་ས་ཡིན་ར། ཐུག་པ་འཐུང་ས་ཡིན། ཐུག་པ་ཞིམ་པོ་ཆགས་སོང་། ཐུག་པ་འཐུང་ས་ཡིན། གནམ་གཤིས་པ་ནི་གྲང་མོ་ཡག་པོ་འདུག་ཐུག་པ་པ་ནི་ཚ་པོ་ཡག་པོ་འདུག་ཚང་མ་ཡག་པོ་འདུག་ར། ཇུས་པ་ནི་ཡག་པོ་འདུག་ཇུས་པ་ནི་ཡག་པོ་འདུག་ཟ་ཁོ་ར། དེ་འདྲ་འདྲ་བོ་རེད་ར། ཨ་ནི་ཨ་དེ་དེ་ངོ་ད་གོ་ཡོད་ལ་བ་ནི་ངས་ཀུ་རུ་ཆེར་བ་ར་འོང་དེ་རེད་ཟ། ཏ་ཏ་ཏ་ར་ནི། ཨོ་ཁེ། ཨ་ནི་ད་ད་རིང་གི་བི་ལོག་ང་ད་ག་རང་བཞག་གི། ད་པུ་ར་པུ་རི་བེ་ཊི་རི་ལོ་ཆགས་སོང་མེ། ཨ་ནི་ད་རིང་ད་ད་རིང་གི་བི་ལོག་ང་ད་ག་རང་བཞག་གི། ཚང་མ་ཡི་བི་ཌི་ཡོ། ད་རིང་གི་བི་ཌི་ཡོ་འདི་དགའ་ན་please like and share and subscribe བྱེད་རོགས་བྱེད་ར། བྱུང་ན་ཀོ་མེན་ཊི་བྱེད་རོགས་བྱེད་ར། ཨ་ནི། Okay, ཚང་མ་take care. See you in my next vlog. Bye. Bye bye. Bye. འདི་བི་ཌི་ཡོ་ནང་འདི་ཆེ་ནལ་ནང་གསར་པ་ཡིན་ན་please subscribe བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། Keep me supporting me. Bye bye. ཨོ་ད་ང་བི་ཌི་ཡོ་ག་དུས་ཡིན་ན་ཨེན་ཌ་བྱེད་ཀར་བཱའི་བཱའི་ལབ་ཀྱི་ཡོད་ཀྱི། ཡིན་ན་ང་ཅི་ཡང་རྒྱ་ཤོག་ག་ཅི་ལབ་ན་བི་ཌི་ཡོ་གཅིག་སྙིང་རྗེ་མོ་རོ་ཞིག་གཏོང་འགྲོ་འདུག་མེད། དེ་རྒྱག་དགོས་འདུག་ལ་དྲན་འགྲོ། ད་ནི་ཡང་ངས་རྒྱག་བཞག་གི་ཡོད། སྤུ་གུ་ག་ཅི་དེ་ང་ཡང་གློད་གི་མེད་ར། དེ་འདྲ་རེད། ཨ་ནི་དེ་དེ་མོ་ཊ་བཏང་བསྡད་འདུག་ར། ད་ང་ཚོ་ཤར་ཆ་ནང་འགྲོ་ཡ་ཡིན་ར། བཱའི་བཱའི།